མི་མང་ལྷན་རྒྱས་རྣམ་པ་ཚོ་ལ་ལྷག་བསམ་ཁ་རི་ཁ་ཐུག་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་རིང་བི་ཌི་ཡོ་དེ་དམིགས་བསལ་གྱི་རེད་བ། སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་གིས་མིག་བཙུམ་ནས་རྒྱབ་སྐྱོར་བྱེད་མཁན་དེ་ཚོ་འདུག་བ། ཕེས་བུག་ལ་སྡུག་རེ་ཡང་ཚེ་བྲིས་མཁན། མ་བིན་ཁོ་རང་བཤད་མཁན་ཅིག་འདུག་བ། ཁྱེད་རང་ཚོ་ལབ་དགོས། རེད་བ། ད་ལྟ་ཉེ་ཆར་ད་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལ་ད་རྒྱལ་བ་རིན་པོ་ཆེ་མཇལ་ཁ་རག་རེད་བ། ཨ་ནི་པར་འདི་ཁྱེད་རང་ཚོ་ཞེ་པོ་ཅིག་བཀྲམ་ཁ་བྱེད་ཀྱི་འདུག་བ། ག་ཚོད་བཀྲམ་ནས་མ་བཀྲམ་ན་རེད་བ། ང་ཚོ་ཐོག་ནས་འདི་ག་ས་ཅིག་གི་སེམས་པ་གཏིང་ནས་ཅིག་ཤ་ཚ་ཅིག་རེད་བ། དེ་སླེབས་ཀྱི་མི་འདུག་སླེབས་མ་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན་རེད་བ། ཁོ་རང་སྲིད་སྐྱོང་ཟུར་པ་དངོས་གནས་ཁོ་རང་སྲིད་སྐྱོང་བྱས་བྱས་བཀའ་བློན་ཁྲི་པ་ལོ་ལྔ། སྲིད་སྐྱོང་མིང་འཁྱེར་བྱས་ལོ་ལྔ་བྱས་རོགས། ལོ་10་བྱས་རོགས། ལོ་10་བྱས་ཡོང་དུས་ད་འབྲེལ་བ་ཞེ་པོ་ཅིག་བྱུང་ཡོད་རེད་བ། ད་འཛམ་བུ་གླིང་ལ། བོད་ཀྱི་སྲིད་སྐྱོང་མིང་འཁྱེར་བྱས་འབྲེལ་བ་མང་པོ་ཞེ་པོ་ཅིག་ཆགས་ཡོད་རེད་བ། མཐའ་མ་དེ་ལ་ཨི་མེལ་དེ་སྲིད་སྐྱོང་གསར་པ་སུས་བསྐོས་སོང་ནས་ཁོ་རང་གི་ཕྱག་ལ་སྤྲད་དགོས་ཡ་བྱེད་དགོས་རེད་བ། ད་ང་མཉམ་དུ་འབྲེལ་བ་དེ་འདྲ་དེ་འདྲ་བྱུང་སོང་། ད་ཁྱེད་རང་ད་མི་མང་བསྐོས་བཞག་རྒྱུ་ང་རང་ང་ནང་བཞིན་རེད། ད་ནི་མི་འདི་ཚོ་མཉམ་དུ་འབྲེལ་བ་བྱེད་ཡོད་ད། དེ་འདི་མཉམ་དུ་བྱེད་ཡོད་ད་ཟེར་ལབ་ཅིག་དངོས་གནས་བྱས་ན་ཨི་མེལ་འདི་སྲིད་སྐྱོང་གསར་པ་ལ་ཕུལ་དགོས་ཡ་ཆགས་ཀྱི་ཡོད་རེད་བ། འདི་དངོས་གནས་ཁོ་རང་ནག་བསུབ་བཏང་ཡོང་དུས་ང་ཧང་སངས་སོང་། དངོས་གནས་ཁོ་རང་ཁ་ནས་རྒྱལ་བ་རིན་པོ་ཆེ་ལབ་ཀྱི་འདུག་མ་གཞི་མི་མང་ལ་བསམ་བློ་ཁྱོན་བཏང་མི་འདུག་ཨ། དངོས་གནས་བོད་མི་རིགས་ལ་བསམ་བློ་བཏང་མི་འདུག་ཨ་ལབ་ཡ་དེ་བསམ་བློ་ནང་ལ་ཚོར་བ་ཞེ་པོ་ཅིག་སླེབས་སོང་། ད་ལྟའི་ཁྱེད་རང་ཚོ་རྦད་དེ་ཕྱོགས་ཞེན་ཁོ་རང་བྱས་བྱས་རྒྱབ་སྐྱོར་བྱས་བསྡད་ཀྱི་འདུག་ཨ། ད་ཁོ་རང་སྐབས་ལ་ཁྲིམས་ཞིབ་པ་གསུམ་དེ་འཕོ་འགྱུར་བཏང་རེད་བ། རྦད་དེ་ཁྲིམས་འགལ་རེད་བ། ད་ཁོ་རང་སྐབས་ལ་ཆགས་སྐྱོར་རེད་བ། ག་ཡི་གུ་ལབ་ཀྱི་མི་འདུག་ཨ་ཁྱེད་རང་ཚོ། འཕོ་འགྱུར་བཏང་ཡ་དེ་སྲིད་སྐྱོང་སྤེན་པ་ཚེ་རིང་ལ་འཕོ་འགྱུར་བཏང་ཡ་དེ་ཁོ་རང་སྐབས་ནས་ཆགས་སྐྱོར་རེད་བ། ད་ལགས་ལ་བཀའ་ཤག་གི་དགོངས་དག་ཐུགས་དོན་ལབ་རྒྱུ་ཆགས་ལབ་རྒྱུ་ཁ་རེད་བ། ད་དུས་ནས་ཁྱེད་རང་ཚོ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་བཀར་བསྡད་ཡ་འགྲོ་བ་ད། སྲིད་སྐྱོང་སྤེན་པ་ཚེ་རིང་ལ་བརྣབ་སེམས་བྱེད་ཡ་འགྲོ་བ་ད། ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་སེམས་པ་རྣམ་དག་བྱེད་མཁན་ང་ཚོ་སོར་དེ་ཚོ་ལས་ཁྱེད་རང་ཚོ་གི་དཔེ་དཀྲོག་གཏམ་རྒྱག་མཁན་རེད་རེད་ཞེ་པོ་ཅིག་ལབ་བསྡད་ཀྱི་འདུག་བ། དངོས་གནས་བྱས་ན་ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེ་ཁོང་ལ་ཤ་ཚ་ཡོད་ན། བརྩེ་བ་ཡོད་ན། གུས་ཞབས་ཡོད་ན། དངོས་གནས་བྱས་ན་ཁྱེད་རང་ཚོ་དངོས་གནས་ངེད་ཀྱི་སྐད་ཆ་བཤད་རྒྱུ་འདི་ལ་དངོས་གནས་ཉན་བྱས་བསམ་བློ་བཏང་དགོས་ཡ་ཆགས་ཀྱི་ཡོད་རེད་བ། ཡིན་ནའི་ཁྱེད་རང་ཚོ་དེ་འདྲ་མི་འདུག་ཨ། ད་ད་ལྟ་ཡི་ད་པར་དེ་ད་རྒྱལ་བ་རིན་པོ་ཆེ་མཉམ་དུ་སྐུ་པར་དེ་རེད་བ། ཁྱེད་རང་ཚོ་གི་རེད་བ། མི་སུ་བྱེད་ཀྱི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་ཁོང་ལ་ད་དེ་ཆོས་ལུགས་སྤྱི་འཐུས་དེ་ཚོ་གི་བར་སྐབས་ཅིག་ལ་སྤྱི་འཐུས་དེ་ཚོ་གི་ག་འདྲ་བྱས་ས། རྒྱལ་བ་རིན་པོ་ཆེ་ཐབས་ཇུས་ནང་བཞིན་བཟོས་སོང་ཨ། དེ་ཚོ་ཚང་མ་ཨེ་ལེགས་ཀྱི་སཔོར་ཊར་རེད་བ་དེ་ཚོ། ད་ནིའུ་ཡོག་ལ་དེ་ག་ས་བློ་བཟང་སེང་གེ་སཔོར་ཊར་དེ་ཚོ་གི་ག་བྱས་ས། སྤྱི་མཐུན་ཚོགས་པ་བེད་སྤྱོད་རོ་འདྲ་པོ་བཏང་། ད་འབུམ་བརྒྱད་དགུ་གྱོང་སྤྲད་སོང་ཨ། མི་མང་ལ་ག་ཚོད་དཀའ་ངལ་སྤྲད་སོང་། ད་ད་ཁྱེད་རང་ཚོ་བྱེད་སྟངས་ལྟ་ད། བྱེད་སྟངས་ལྟ་ད་ད། མི་མང་ལ་ག་ཚོད་གནོད་ཀྱི་འདུག་བོད་བསྟན་པ་ཆབ་སྲིད་ལ་ག་ཚོད་གནོད་ཀྱི་འདུག་ད་ད་ཁྱེད་རང་ཚོ། ད་དུས་ནས་རྦད་དེ་ཁོ་རང་མིག་བཙུམ་ནས་རྒྱབ་སྐྱོར་བྱས་ཡ་དེ་ད། རྒྱབ་སྐྱོར་བྱས་པ་དེ་ལ་ང་འདི་མེད་ད། འདི་ག་ས། ཅིག་ག་ས། ཁྱེད་རང་ཚོ་ལ་དགག་པ་རྒྱག་དགོས་ཡ་ག་གི་མེད། ཡིན་ནའི་རྒྱབ་སྐྱོར་བྱས་སོང་ན་བསམ་བློ་བཏང་ནས་རྒྱབ་སྐྱོར་བྱེད་ཡ་དེ་གལ་ཆེན་པོ་རེད་བ། ང་ཚོ་ནང་པའི་ཆོས་བྱེད་མཁན་རེད་བ། དེ་འདྲའི་ཆག་སྡུག་ཉག་སྡུག་ད་དེ་སྤྱི་ཚོགས་ནང་ལ་ག་འདྲས་དཀྲུགས་སོང་ད། ཆོས་ལུགས་སྤྱི་འཐུས་ཀྱི་ད་དབུ་མའི་ལམ་ལ་ཡིད་ཆེས་མེད་རེ་བ་མེད་ལབ་མཁན་དེ་ཚོ། ག་འདྲས་ད། བློ་བཟང་སེང་གེ་རྐུབ་ལ་སྤྲོ་བྱས་ཞེ་པོ་ཅིག་རྒྱབ་སྐྱོར་རྦད་དེ་མིག་བཙུམ་ནས་རྒྱབ་སྐྱོར་བྱས། འདི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱི་ཕྱག་ལས་དེ་འདྲའི་ཡག་པོ་གནང་གི་ཡོད་རེད། བཀའ་བློན་བསྐོས་ཐུབ་ཀྱི་ཡོད་མ་རེད། ད་དུང་ནས་དེ་འདྲའི་ཕྱག་ལས་ཡག་པོ་གནང་ནས་རེད་བ། ཁྱེད་རང་ཚོ་འགྲིག་མི་འདུག་ལབ་ཡ་དེ་ད་དངོས་གནས་དྲང་གནས་ང་ནི་སྒོམ་ཐུབ་མི་འདུག་ང་ནང་བཞིན་མི་སྟོང་ཕྲག་ཁྲི་ཕྲག་མང་པོ་རེད་བ། སྒོམ་ཐུབ་ཀྱི་ཡོད་མ་རེད་ད། རེད་བ། དེ་ཡིན་དུས་སྒོམ་མ་ཐུབ་རྐྱེན་གྱིས་རེད་བ། སྒོམ་མ་ཐུབ་པ་རྐྱེན་གྱིས་ད་ནི་བི་ཌི་ཡོ་འདི་བཟོས་ཡིན་རེད་བ། ཨ་ནི་བི་ཌི་ཡོ་དངོས་གནས་དྲང་གནས་བསམ་བློ་ཡག་པོ་བཏང་རེད་བ། དང་པོ་ཁོ་རང་ལ་དང་པོ་ཁོ་རང་ལ་ཕྱོགས་ཞེན་ཁོ་རང་བྱས་ཀྱི་བསམ་བློ་འཁྱེར་བྱས་ངའི་བི་ཌི་ཡོ་ལྟ་བར་བྱས་ན་རེད་བ། ཁྱེད་རང་དེ་ནས་ག་ས་ཨམ་ཅོག་ནང་ལ་འཛུལ་གི་ཁོ་རང་མ་རེད། ང་བོད་པ་ཡིན་ད། ང་ནང་པའི་ཆོས་བྱེད་མཁན་ཡིན་ད། རེད་བ། ང་སེམས་པ་རྣམ་དག་བྱེད་མཁན་ཡིན་ད། རྒྱལ་བ་རིན་པོ་ཆེ་ཁོང་ལ་བརྩེ་བ་ཡོད། ཡིད་ཆེས་ཡོད། ཨ་ནི་གུས་ཞབས་ཡོད། བོད་ལ་གཞིས་ལུས་སྤུན་ཟླ་དེ་ཚོ་སྲོག་གཏོང་ན་དེ་བློས་བཏང་དགོས་རེད། ཁོང་ཚོ་ལ་ཡིད་ཆེས་ཡོད། ཁོང་ཚོ་ལ་གུས་ཞབས་ཡོད། ཁོང་ཚོ་སྲོག་བློས་བཏང་རྒྱུ་དེ་ལ་སེམས་པ་གཏིང་ནས་ཅིག་སོ་སོའི་གི་ཞེ་པོ་ཅིག་བྱས་མ་ཐུབ་ནས་དྲང་པོ་དྲང་བཞག་བྱེད་ཀྱི་ཡ་ལབ་ཡ་ཅིག་བསམ་བློའི་ནང་ལ་དང་པོ་འདི་འཁྱེར་དགོས་ཡ་དེ་དཔེ་གལ་ཆེན་པོ་རེད། འདི་འཁྱེར་བར་བྱས་ན་ཨ་ནི་ངེད་ཀྱི་སྐད་ཆ་བཤད་སོང་ནས་གོ་གི་རེད། དང་པོ་ཁོ་རང་བློ་བཟང་སེང་གེ་དང་ཨ་ནི་སོ་སོ་ལུང་པ་གཅིག་པ་རྐྱང་རྐྱང་བསམ་བློ་བཏང་བར་བྱས་ན་ངས་སྐད་ཆ་ག་ཚོད་དྲང་པོ་ག་ཚོད་མང་པོ་ག་ཚོད་བཤད་སོང་ནས་རེད་བ། ཁྱེད་རང་ཚོ་ཨམ་ཅོག་ལ་འགྲོ་གི་ཁོ་རང་མ་རེད། ག་ཅི་ཡིན་ཟེར་ན་དང་པོ་ཁོ་རང་ཕྱོགས་ཞེན་འཁྱེར་ཚར་རེད་བ། དེ་བྱས་ནས་ད་བི་ཌི་ཡོ་དེ་རྒྱུ་མཚན་འདུག་ན་རེད་བ། ཤེར་ཤེར་རུ་བྱེད་ལ་ཡིན།